ང་མིང་ལ་བློ་བཟང་ཆོས་གྲགས་རེད། ང་ད་ལྟ་སྔོན་མ་བློ་གསལ་གླིང་སྨན་ཁང་ལ་ལས་ཀ་བྱེད་རེད། བློ་གསལ་གླིང་སྨན་ཁང་ལས་ཀ་གཡུག་ནས་ཨ་ནི་ད་ལྟ་དེ་མི་མང་གསང་སྤྱོད་ལ་ལས་ཀ་བྱེད་དགོས། མི་མང་གསང་སྤྱོད་ལ་ལས་ཀ་བྱེད་མཁན་མི་གཅིག་དགོས་ལབ་སོང་། དེ་ནས་ང་ལས་ཀ་བྱེད་དགོས། བུ་དང་བུ་མོ་ལ་ཁྱད་པར་ཡོད་མ་རེད། གཅིག་པ་གཅིག་རྐྱང་རེད། གཅིན་པ་བཏང་ན་སྒོར་མོ་5་རེད། གསང་སྤྱོད་བཏང་ན་སྒོར་མོ་10་རེད། ང་ཚོ་དང་པོ་སྐད་ཆ་བཤད་ལ་8500་དེ་སྐད་ཆ་གླ་ཆ་དེ་སྐད་ཆ་བཤད་ལ་8500་སྤྲད་ཀྱི་ཡིན་ལབ་ནས། ཨ་ནི་དེ་རྗེས་ལ་ང་ཚོ་དེ་ཀེམ་བདུན་པ་རྒྱ་བིན་བཅུག་ཡོད་ལ། ཁོ་གིས་ག་ལ་དེ་ཁྱོད་རང་འདི་ལ་གསང་སྤྱོད་ལ་ག་ཚོད་པེ་ཤ་སླེབས་ཀྱི་འདུག་འདི་ཁྱོད་རང་ཉར། གསང་སྤྱོད་ལ་པེ་ཤ་ག་ཚོད་སླེབས་ཀྱི་འདུག་འདི་ཁྱོད་རང་ཉར། དེ་ག་ལ་གླ་ཆ་7000་སྤྲད་དགོས་ལབ་སོང་། ང་མེན་ཏ་ཝང་གི་ཨ་རུ་ན་ཅལ་པར་དེས། མེན་ཏ་ཝང་ནས་འདི་ལ་ལས་ཀ་བྱེད་ག་སླེབས་རེད། མེན་ཏ་ཝང་ལ་ནི་ཐག་རིང་པོ་ཡོད་རེད། གྲང་མོ་གྲང་མོ་ཡོད་རེད། ཨ་མ་བསྟན་འཛིན་སྒང་བ་རེད། པཱ་ལགས་འཇིགས་མེད་ཐང་གི་རེད། རྟ་དབང་གི་རེད། ཉི་མ་སྒོར་མོ་གཅིག་ཡག་པོ་སླེབས་ཀྱི་འདུག་ཉི་མ་གཅིག་ལ་300 400་རེད་འདུག་དེ་རིང་སང་ག་རེ་ལབ་ན་ཚང་མ་རྡོ་རྗེ་གདན་ལ་འགྲོ་རོགས། ཨ་ནི་བེད་ཁོ་རང་ད་ལྟ་དེ་ཉུང་ང་ཤར་སོང་། ད་རྡོ་རྗེ་གདན་ནས་སླེབས་ཚར་ནས་ད་ལྟ་ཁ་སང་རྫུན་མ་ལབ་ཀྱི་མེད། ཁ་སང་སྒོར་མོ་150་ད་ལྟ་སླེབས་ཚར་ཡོང་། ད་ལྟ་བར་དུ་སླེབས་སོང་། ཞོགས་ཀས་ཆུ་ཚོད་9་པ་ནས་དགོང་དག་ཆུ་ཚོད་5་བར་དུ་བྱེད་ཀྱི། མཚམས་མཚམས་5་དང་ཕྱེད་ཀ་བར་དུ་བསྡད་ཀྱི། ཆུ་ཡོད་རེད། ནང་ལོགས་ལ་མི་ཤིན་ཡོད་རེད། མི་ཤིན་གྱི་མི་ཤིན་ཨོན་ཅི་ཆུ་ཁོ་རང་ཁོ་རང་མི་ཤིན་གང་ཁྱང་གང་འགྲོ་གི་རེད། ཁ་ལག་ནང་ནས་འཁྱེར་སླེབས་ཡ་རེད། སོ་སོ་ནང་ནས་འཁྱེར་སླེབས་ཡ་རེད། ལག་པ་དེ་ཚོ་བཀྲུ་ཡ་དེ་ནས་ང་བཀྲུ་གི་ཡོད། ང་རང་སོ་སོ་ཚོ་ནས་སེམས་པ་རྣམ་དག་ནས་བཀྲུ་གི་ཡོད། ལག་པ་དེ་ཚོ་ནང་ལོགས་བླུགས་ནས་དེ་འདྲ་ཅན་བཀྲུ་གི་ཡོད། ལག་ཤུབས་ལག་པ་ཅིག་གོན་གི་མེད། ག་ཅི་རེད། ང་སེམས་པ་རྣམ་དག་ང་རང་དེ་ད་ནང་པ་ཆོས་ནང་ལ་ལབ་གི་འདུག་མི་ལ་ཕན་སེམས་བྱེད་དགོས་རེད། མི་ལ་གནོད་སྐྱེལ་ཡོད་མ་རེད། མི་ལ་ཕན་ཐོགས་དགོས་རེད་ལ། དེ་ལྟ་བུ་བསམ་བློ་བཏང་ནས་ང་རང་དེ་བྱེད་ཀྱི་ཡོད། ཨ་ནི་ཁ་ཤས་ཁ་ཤས་མི་ཁ་ཤས་ཁ་ཤས་ཡག་པོ་འདུག་སྒོར་མོ་100 200 100་གཏོང་ང་ཁྱོད་རང་100་གཏོང་ཤོག་ཨ་ཅེ་བུ་ལབ་ནས་ཁ་ཤས་200 300་སྤྲད་ནས་འགྲོ་གི་འདུག་རྫོགས་རུང་རྫུན་མ་ལབ་ཀྱི་མེད། ང་ཀེམ་ལ་ནས་ཡོད་མ་རེད། ང་དེ་རྒྱ་གར་དེ་ཧོན་ཀུན་ལ་ནས་རྒྱ་གར་གྱི་སྐྱེ་དམན་མཉམ་དུ་ང་ཆང་ས་ཟེར་རེད། འདི་ནང་ལ་ང་ཡོད་མ་རེད། ང་དགོན་པ་ནང་ལ་སྔོན་མ་བསྡད་རེད། ང་བློ་གསལ་གླིང་སྨན་ཁང་ལ་བསྡད་ཆོག་ལ། འདི་ལ་ང་ཅོ་ཅོ་ཅིག་ཡོད་རེད། ཅོ་ཅོ་ཡེ་ཤེས་འོད་ཟེར་ལབ་ཀྱི་རེད། ཁོ་ནང་ལ་བསྡད་རེད། འདི་ལ་ང་ཆང་ས་བཞག་ཚར་ནས་འདི་ལ་དགོན་པ་ནང་ལ་སྐྱེ་དམན་འཁྱེར་ནས་བསྡད་ཆོག་གི་མ་རེད་ལབ་སོང་། ཨ་ནི་འདི་ལ་ང་རྒྱ་གར་སྐྱེ་དམན་ཁོ་རང་ནང་ཡོད་རེད། ཕ་གི་ནང་ལ་བསྡད་ཀྱི་ཡོད། ད་ལྟ་སྤུ་གུ་སྐྱེས་ཡོད་མ་རེད། སྤུ་གུ་ད་ལྟ་ཟླ་བ་4་སྤུ་གུ་འགྲོ་གི་ནང་ལ་ཡོད་རེད། ད་ལྟ་སྐྱེས་ཡོད་མ་རེད། སྐྱེ་དམན་དེ་མོག་མོག་བཟོ་གི་ཡོད་རེད། ཀེམ་གསུམ་པ་ལ་ལས་ཀ་ཡོད་རེད། ད་ལྟ་ཁ་སང་ཁ་ཉིན་ཁ་སང་ར་ཉི་མ་གཅིག་ལས་ཀ་བྱས་ནས་ཉི་མ་གཅིག་བཞག་རེད། མོག་མོག་ཡག་པོ་བཟོ་གི་འདུག་ལབ་ནས་ཨ་ཅག་དེ་ལབ་སོང་། ཨ་ཅག་དེ་བོད་པ་དེ་ཨ་ཅག་ལབ་སོང་། ཁྱེད་སྐྱེ་དམན་མོག་མོག་ཡག་པོ་བཟོ་གི་འདུག་ལབ་སོང་། ཡིན་ས་རེད། བུ་དང་བུ་མོ་ལ་ཁྱད་པར་ལབ་ནས་ཡོད་མ་རེད། ཨ་ནི་བུ་མོ་ལ་བའི་སྒོར་མོ་5་རེད། བུ་ལ་སྒོར་མོ་5་རེད། ཨ་ནི་གསང་སྤྱོད་བཏང་ན་སྒོར་མོ་10་10་རེད། གསང་སྤྱོད་བཏང་ན་སྒོར་མོ་10་རེད། ཨ་ནི་གཅིན་པ་བཏང་ན་སྒོར་མོ་5་5་རེད། ཨ་ནི་འདི་དེ་བུ་མོ་རེད། འདི་ལ་ལེ་ཌིས་ལབ་ནས་འདི་ཡོད་རེད། འདི་ལེ་ཌིས་རེད། ཨ་ནི་ཕ་གི་ལ་ཇེན་སི། ཕ་གི་ལ་ཇེན་སི་དེ་ཡོད་རེད། ཕ་གི་ཇེན་སི། ཧ་ལོ། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་མང་པོ་ལབ་ཡ་ནི་མེད། ང་བས་མང་པོ་ལབ་ཡག་པོ་མང་པོ་ལབ་ཤེས་ཀྱི་མེད། ཨ་ནི་གསང་སྤྱོད་བཏང་ཡ་ཡོད་ན་དེ་རྩམ་ཟ་གི་བ་ལ་ཡོད་རེད། མི་མང་གསང་སྤྱོད་ལབ་ནས་ཕ་གི་བྲིས་ཡོད་རེད། པབ་ལིག་ཊོ་ལེཊ་ལབ་ནས། ཨ་ནི་ཁ་ཐུག་དེ་ནས་མར་སླེབས་ནས་འདི་ལ་ཡོད་རེད། གསང་སྤྱོད་ཀེམ་གསུམ་པ་ལ་ཏོག་ཙམ་མར་འགྲོ་ན་ཀྱི་གསང་སྤྱོད་པབ་ལིག་གསང་སྤྱོད་ག་ཡོད་ལབ་ནས་ཁོ་ཚོས་སྟོན་གྱི་རེད། དེ་ནས་མར་ཡོང་། འདི་གསང་སྤྱོད་ཀྱི་སྔོན་ལ་འདི་མི་མང་ག་ལ་དེ་ཡོད་རེད། སྨན་རྩིས་ཁང་ཡོད་རེད། བོད་པ་སྨན་རྩིས་ཁང་ཡོད་རེད། བྱམས་པ་ནི་ང་ཅི་ག་ལ་ཤི་ལ་ཡ་མེད། ཨོ་ཡ་ཡ། ཐུགས་རྗེ་གནང་། ཆོ་ནེ་ལ་རི་བུ་ཕར་ཇ་ང་ ཕ་གི་དེ་འདི་དེ་བཱ་ཐ་རུམ་རེད། གཟུགས་པོ་བཀྲུ་མཁན་གཟུགས་པོ་བཀྲུ་ཆུ་ཡོད་རེད། ཨ་ནི་ཆུ་ཤ་ཝར་དགོས་ན་ཤ་ཝར་ཡོད་རེད། ཨ་ནི་དེ་བ་ལ་བལ་ཊིང་ནས་ཆུ་བླུགས་ནས་བཀྲུ། འདི་བ་ལ་དགོས་ན་ཆུ། གསང་སྤྱོད་དེ་ཡག་པོ་ཞིག་བཟོས་བཞག་ཡིན་ནའི་འདི་ཚང་མ་མར་བསྡད་ནས་བསྡད་རེད་དོ། ཨ་ནི་ངའི་བསམ་པ་ལ་ཙོག་ཙོག་ཅིག་ཡོད་པ་ཡིན་ན་EWC་འདི་གསང་སྤྱོད་ཕྱི་རྒྱལ་གྱི་འདི་ཡོད་པ་ཡིན་ན། མི་པུས་མོ་ནད་པ་དང་སྐེད་པ་ནད་པ་འདི་ཚོ་ལ་ནི་ཡག་པོ་ཞེ་དྲག་ཡོད་རེད། འདི་ཡིན་ན་ང་རང་བསམ་ཚུལ་ཡིན། འདི་འདྲ་ཞིག་བཟོས་ཐུབ་ན་ཡག་པོ་ཞེ་པོ་ཅིག་ཡོད་ས་རེད།